སྒྲོལ་མ་ལགས་ཁང་པ་འདི་དཔེ་ཆུང་ཆུང་མི་འདུག་གས། གལ་ཡོད་མ་རེད། ང་ཚོ་མི་གཉིས་རེད་བ། ཁང་པ་ཆུང་ཆུང་ཡིན་ནའི་འགྲིག་གི་རེད། རེད་རེད། ཅ་ལག་འདི་ཚོ་ག་པར་བཞག་ག། ཅ་ལག་ཁ་ཤས་ཐབ་ཚང་ནང་བཞག་ན་འགྲིག་གི་རེད། ཨ་ལས། འཁྱག་སྒམ་འདི་ག་པར་བཞག་ག། འཁྱག་སྒམ་དེ་ཐབ་ཚང་ནང་ཞོག། དཔེ་ལྗིད་ཁོག་ཚ་པོ་འདུག། རོགས་པ་བྱོས་དང་། ཡ་ཡ། ངས་བཀྱག་རོགས་བྱེད་གོ། ཉལ་ཁྲི་དེ་ག་པར་བཞག་གི། ཉལ་ཁྲི་དེ་སྒེའུ་ཁུང་འགྲམ་ལ་ཞོག། ཨ་ལས། འདི་ཡག་པོ་ལབ་སོང་། རླུང་ཡག་པོ་རྒྱག་གི་རེད་བ། འོ། རེད་རེད། བསིལ་པོ་ཡོད་རེད་བ། ཨ་ནི་ལྕགས་སྒམ་དང་རྐུབ་བཀྱག་ག་པར་བཞག་ག། རྐུབ་བཀྱག་དེ་ཉལ་ཁྲིའི་འོག་ལ་བཞག་ན་འགྲིག་གི་རེད། ཉལ་ཁྲིའི་འོག་ལ་བཞག་ན་སྒོ་ཕྱེ་ཐུབ་ཀྱི་རེད་པས། སྔོན་ལ་ཚོད་ལྟ་ཞིག་བྱེད་དང་། བརྙན་འཕྲིན་སྒོ་འགྲམ་ལ་བཞག་ག། རེད་རེད། དེ་ཡག་པོ་འདུག། ཨ་ནི་ཁང་པའི་ནང་ལོགས་ལ་སྟོང་པ་མང་པོ་ཐོན་གྱི་རེད། རེད་རེད། ཁང་པའི་ནང་སྟོང་པ་མང་པོ་ཐོན་ན་གུ་ཡངས་པོ་ཆགས་ཀྱི་རེད་བ། རེད། དེ་ཡག་པོ་ལབ་སོང་།